བཀྲ་ཤིས་བདེ་ལེགས། དེ་ནས་རྣམ་པ་ལྷན་རྒྱས་ལ་ད་དུང་དུས་འཁོར་དབང་ཆེན་སྐབས་ཆོས་ཞུ་བ་རྣམས་ལ་ཕྱག་འཁྱེར་ཨམ་པ་སི་དྲ་ཐོག་ནས་རྒྱང་ང་ཅིག་དང་། འོ་ཕུན་ཤང་གང་དང་སྟབས་བདེ་བོ་ཅིག་འདུག་དེ་ནི་རྣམ་པ་ཚོ་ངོ་སྤྲོད་ཅིག་ཞུ་ན་བསམ་སོང་། དང་པོ་དེ་འདི་དྲ་ཐོག་ལ་ཡར་འཛུལ་བྱས། དེ་ནས་ཡུལ་གྱི་སྒང་ལ་ཨ་ནི་ང་ཚོ་དྲ་མིག་དེ་ལ་ཁ་བྱང་རྒྱབ་དགོས་ཡོད། འོ་དེ་ལ་www.kalachakra2017.co.in འོ་དུས་པོ་ནང་ལ་བརྒྱབ། འོ་དུས་བྱས་ན་ཁ་ཐུག་གི་ཨ་ནི་བོད་གཞུང་གི་ལས་རྟགས་ཡོད་ས་དེ་འདྲ་ཅིག་སླེབས་ཡོང་གི་འདུག་འོ་འདི་ཟུར་ད་ག་དེ་རེད། འདི་ལ་ཨ་ནི་དང་པོ་དེ་ལ་སོ་སོའི་མིང་བྲིས་དགོས་རེད། འདི་ལ་རེད་མིང་བྲིས། ཨ་ནི་གཉིས་པ་དེ་ལ་ཨ་ནི། ད་སོ་སོ་བུ་མོ་ག་རེ་ཡིན་མིན་དེ་ཁྱད་པར་བྱེད། གསུམ་པ་དེ་ལ་ཨ་ནི་ད་ང་ཚོ་ཨ་ནི་འཚོ་ཐབས་ལབ་དགོས་ར། ད་སོ་སོ་ག་རེ་ཡིན་ན་ད་མི་མང་ཡིན་ན་མི་མང་། སྐུ་ཞབས་ན་སྐུ་ཞབས། འོ་དུས་ནང་ན་གནས་མེད་རེད། ཨ་ནི་ད་བཞི་པ་དེ་ལ་དེ་སོ་སོ་ཨ་ནི་ད་ལྟ་དེ་སོ་སོ་གནས་ས་དེ་ན་སོ་སོ་རྒྱལ་ཁབ་ག་པར་ཡིན་ན་དེ་དུས་ནང་ལ་བྲིས་རེད། ད་ང་ཚོ་འོ་དུས་སུ་སོ་སོ་རྒྱལ་ཁབ་ག་རེ་ཡིན་ན་དེ་བྲིས་རེད། ད་དེ་འོག་མ་དེ་ལ་དེ་ཡི་གེ་དམར་པོ་ཅིག་ཡོད་ཀྱི་འཁྲིས་ལ་དེ་འགྲིག་རྟགས་རྒྱབ་ས་ཅིག་འདུག་འོ་དེ་ཧི་མ་ལ་ཡའི་རི་རྒྱུད་འདྲ་བོ་དེ་འདྲ་ཡིན་ན་དེ་ལ་ཨ་ནི་འགྲིག་རྟགས་རྒྱབ་དགོས་ཀྱི་རེད། དེ་མ་ཡིན་ན་དུས་སུ་ལེན་རེད། ཨ་ནི་དེ་འོག་ལ་ཡང་དེ་གྲུ་བཞི་ཅིག་འདུག་འོ་དེའི་ནང་ལ་ད་སོ་སོའི་ཨ་ནི་ད། གྲྭ་ཚང་སོ་སོ་ཡིན་ན་གྲྭ་ཚང་སོ་སོ་ཨེ་ཌེན་ཊི་ཀར་ཌི་ནམ་བར་ཅིག་ཡོད་ར། སོ་སོ་ངོ་སྤྲོད་ལག་ཁྱེར་ཕྱག་འཁྱེར་ཡོད་ར། འོ་དེ་ཡིན་ན་དེ་མ་ཡིན་པའི་ཨ་དྷར་ཀར་ཌི་ཡོད་ན་ཨ་དྷར་ཀར་ཌི། འོ་དུས་ག་རེ་ཡིན་ན་དེ་ནང་ཡར་རྒྱན་རེད། འདི་ཐ་མ་དེ་ལ་ཨ་ནི་དེ་ཅིག་དང་། འོ་དེ་ལ་སོ་སོ་ནི་ད་སོ་སོ་གཏན་དུ་སྡོད་ས་རེད། སོ་སོ་བཞུགས་ས་ག་པར་ཡིན་ན་དེ་ཁ་བྱང་ཅིག་ནང་ལོགས་ཡར་རྒྱན་རེད་ཤག་དེ་འོག་མ་དེ་ལ་ད་སོ་སོ་དགེ་བཤེས་ཡིན་ན་དགེ་བཤེས། ཨ་ནི་བླ་མ་ཡིན་ན་བླ་མ། སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ཟེར། འོ་དེ་ཟུར་བརྗོད་ཟེར། ང་ཚོ་བོད་སྐད་ལ་ཟུར་བརྗོད་ཅིག་ལབ་འདུག་འོ་དེ་རྒྱན་རེད་ཤག་མཐའ་མ་དེ་ལ་དེ་ལ་འོ་དེ་ལ་ཨིན་ཇི་ཅིག་འདུག་འོ་དེ་སྒང་ལ་དུས་སུ་མར་ནེམ། སོ་སོ་ཁ་པར་ནང་ལོགས་ཡིན་ན་ད་སོ་སོ་ཨ་ནི་གློག་ཀླད་ཡིན་ན་ག་འདྲ་ཡིན་ན་དེ་ནང་ལ་སོ་སོ་པར་དེ། པ་སི་པོར་ཕོ་ཊོ་ཅིག་ཡོད་ར། པར་འོ་དེ་ཚོ་ནང་འདྲེན་བྱས་རེད། དེ་ནང་ལ་ནང་འདྲེན་བྱེད་ས་དེ་ནི་ལ་སི་ལ་སི་ད་དེ་རེད་ཤག་འདི་ལ་ཀོཌ་ནམ་བར་ཅིག་འདུག་འོ་དེ་ལ་ཨ་ནི་སོ་སོ་ཨ་ནི་དེ་ད་ལྟ་དེ་སྒང་ལ་ཨ་ནི་ནག་པོ་ཅིག་གི་ནང་ལ་ཨིན་ཇི་ཅིག་འདུག GBFE5F ཅིག་འདུག་འོ་དེ་འདི་ནང་མར་བརྒྱབ་རྗེས་ཨ་ནི་སེབ་ནེམ་རེད་ཤག་སེབ་དེ་ནེམ་ཚར་ནས་རྗེས་ནས་སུ་དེ་སུ་སྒུག་བསྡད་ན་དེ་ཆ་ཚང་ཡར་དྲ་ཐོག་ལ་ཡར་ངོས་ལེན་བྱེད་འགྲོ་གི་འདུག་འོ་དེ་བྱས་ཚར་ནས་དེ་རྗེས་ནས་ཨ་ནི་ཚུར་ཅིག་ཤར་གི་འདུག་དེ་ཤར་ཡོད་ཙམ་ལ་སོ་སོ་ད་ལྟ་ཕུན་ཚོགས་ག་རེ་རྒྱག་ཡོད་ན་ད་ག་རང་མིང་དང་པར་དང་ཆ་ཚང་ད་ག་རང་སླེབས་ཡོང་གི་འདུག་དེ་སླེབས་ནས་དེ་ནས་པར་གྱི་འཁྲིས་ལ་སོ་སོ་དེ་ནམ་བར་ཅིག་སྤྲད་གི་འདུག་འོ་དེ་ནམ་བར་དེ་ཡག་པོ་ཅིག་ཉར། དེ་རྗེས་མ་ཡར་སོ་སོ་གྲྭ་ཚང་སོ་སོར་སྤྲད་ཡིན་ན་རེད། དེ་མ་ཡིན་པའི་བོད་གཞུང་ཡར་བཏང་ཡིན་ན་བདེ་སྲུང་ལས་ཁུངས་ལ་བཏང་ནས་སོ་སོ་པ་སེ་བཟོས་ནས་ཨ་ནི་དེ་ནས་པ་སེ་མར་འབྱོར་ཡོང་གི་འདུག་འོ་དེ་རེད་ཤག་དེ་ནས་རྣམ་པ་ཚོ་ད་ལྟ་དེ་ལ་ཨ་ནི་སོ་སོ་གྲྭ་ཚང་སོ་སོའི་ངོ་སྤྲོད་ལག་ཁྱེར་ཨེ་ཌེན་ཊི་ཀར་ཌི་ནམ་བར་ཡིན་ན་འདྲ། དེ་མ་ཡིན་པ་ཨ་དྷར་ཀར་ཌི་ཡིན་ན་དེ་ནམ་བར་ཅིག་ཡར་བཅུག་དགོས་ཡིན་པ། འོ་ཏོ་སོ་སོ་དྲན་པ་ཅིག་ཉན་གི་མི་འདུག་ཨ་ནི་རྗེས་མ་སོ་སོ་དྲ་ཐོག་ལ་ལྟ་ནས་སོ་སོ་ག་ཅིག་དེ་སླེབས་ཡོད་ན་མེད་ན་འདུག་པ་ལྟ་ཡས་འདུག་འོ་དེ་རྣམ་པ་ཚོ་ངོ་སྤྲོད་ཅིག་ཞུས་ན་བསམ་སོང་། འོ་ཐུགས་རྗེ་ཆེ།